ཨོ་རྣམ་པ་ལྷན་རྒྱས་ཚང་མ་བཀྲ་ཤིས་བདེ་ལེགས། ད་དེ་རིང་འདིར་སྐབས་སུ་བབས་པའི་གནད་དོན་དེ་ག་རེ་ཐོག་ལ་ཞུས་ཟེར་ཏེ། ད་དེ་རིང་འཛམ་གླིང་གི་གསར་འགྱུར་མང་པོ་ནས་ཐོན་བསྡད་པའི་གི་གནས་ཚུལ་གཉིས་དང་འབྲེལ་བའི་ཐོག་ནས་ཞུ་དགོས་བསམ་སོང་། དེ་དང་པོ་དེ་འདྲ་ཡིན་ན། བྱང་ཆིངས་སྒྲིག་འཛུགས་དམག་སྦྱོང་ཆེན་པོ་ཅིག་འགོ་བཙུགས་ཡོད་པ་དེ་འདྲ་གི་གནས་ཚུལ་འདུག་དེ་དང་མཉམ་དུ་ལས་ར་ཤི་ཡ་གིས་བཤད་སྲོལ་བྱས་པ་ཡིན་ན། ཁོ་རང་ཚོ་གིས་ཧ་ཅང་གི་གནད་འགག་ཆེ་བའི་གི་ཡུ་ཁུ་རེན་གྱི་ས་ཆ་ཅིག་བཙན་བཟུང་ཐུབ་པའི་གི་དེ་འདྲ་གི་གནས་ཚུལ་ཐོན་བསྡད་པ་ཆགས་འདུག་དེ་ཡིན་ཙང་གནད་དོན་དེ་གཉིས་དང་འབྲེལ་བའི་ཐོག་ནས་དེ་ནས་མར་ཞུ་རྒྱུ་ཡིན། ད་དེ་རིང་ཕྱི་ཟླ་5་པའི་གི་ཚེས་པ་4་ལ་གནས་ཚུལ་ཐོན་པ་ལྟ་བུ་ཡིན་ན་གོང་ཞུས་ལྟར། ད་དང་པོ་དེ་གནས་ཚུལ་ཅི་ཡིན་ཟེར་ཙམ་པ། བྱང་ཆིངས་སྒྲིག་འཛུགས་ཀྱི་ངོས་ནས་ཨ་ནི་དམག་སྦྱོང་ཆེན་པོ་ཅིག་འགོ་བཙུགས་ཡོད་པ་ཟེར་གི་རེད་བ། གང་ལྟར་དེ་འདྲ་གི་གནས་ཚུལ་ཐོན་བསྡད་པ་ཅིག་ཆགས་བསྡད་པ་དེ་རེད་དེ་འདུག་དེ་ཡིན་དུས་ཙམ་པ་ད་ད་རེས་ཀྱི་དམག་སྦྱོང་འདི་འདྲ་ཡིན་ན། གཙོ་བོ་དེ་ཨ་ནི་ཀྱི་ད་ལྟ་དམག་འཁྲུག་འགྲོ་བཞིན་པའི་གི་ར་ཤི་ཡ་དང་ཡུ་ཁུ་རེན་གཉིས་ཀྱི་གནད་དོན་དེ་དང་འབྲེལ་བའི་ཐོག་ནས་འབྲེལ་བ་ཆེན་པོ་ཆགས་ཡོད་པ་མ་ཟད། ལྷག་པར་དུ་ཨ་ནི་ར་ཤི་ཡ་གིས་ད་ཅི་ཟེར་གི་རེད་གོ་ཅིག་ཡང་ནས་བསྐྱར་དུ་བྱང་ཆིངས་སྒྲིག་འཛུགས་ཀྱི་ཚོགས་མི་ཡིན་པའི་གི་རྒྱལ་ཁབ་ཤར་ཕྱོགས་ངོས་སུ་ཡོད་པའི་གི་དེ་ཚོ་ལ་ད་དམིགས་བསལ་གྱི་ཉེན་ཁ་ཆེན་པོ་ཅིག་བཟོ་བསྡད་པའི་གི་གནས་ཚུལ་ཐོན་བསྡད་པ་ཅིག་རེད་མི་རེད། དེ་ཡིན་ཙམ་པ་ད་དེ་ཚོ་ལ་གདོང་ལེན་དང་ཡང་ན་དེ་ཚོ་ལ་ད་ཅི་ཟེར་གི་རེད་གོ་ཅིག་འབྱུང་འགྱུར་གྱི་གྲ་སྒྲིག་གི་ཆེད་དུ། ཡང་ན་ཕར་ར་ཤི་ཡ་ལ་ད་ཅིག་དམིགས་བསལ་གྱི་ཁོ་རང་ཚོ་གི་དམག་དཔུང་གི་བརྡ་སྟོན་ཆེད་ཟེར་ན་མི་འདུག་གང་ལྟར་དེ་འདྲ་གི་ཚུལ་དུ་ནི་དམག་སྦྱོང་དེ་འགོ་བཙུགས་ཡོད་པ་ཟེར་གི་རེད་བ། གང་ལྟར་དེ་འདྲ་ཅིག་རེད་དེ་ཆགས། དེ་ལ་ད་དམག་སྦྱོང་དེ་བྱེད་རྒྱུ་དེ་འདྲ་ཡིན་ན་གཙོ་བོ་དེ་ཁོ་རང་ཚོ་གི་ཚན་པ་འདྲ་དེ་Amber Shock་26་ལོ་ཡ་དེ་འདྲ་ཅིག་གི་འོག་ནས་ཨ་ནི་ཁོ་རང་ཚོ་གི་དམག་སྦྱོང་དེ་འགོ་བཙུགས་ཡོད་པ་ཟེར་གི་རེད་བ། དེ་འདྲ་གི་གནས་ཚུལ་ཐོན་བསྡད་པ་ཅིག་ཆགས་བསྡད་པ་དེ་འདྲ་ཅིག་རེད་དེ་ཆགས། དེ་ཡིན་ཙམ་པ་དེ་ནི་དམག་སྦྱོང་འདིའི་གི་ཁྲོད་ནས་དེ་ནི་བྱང་ཆིངས་སྒྲིག་འཛུགས་ཀྱི་ད་དམག་མི་3500་ཙམ་ཅིག་དེ་ནང་ལོགས་ལ་བཏང་ཡོད་པ་ཟེར་གི་རེད་བ། གང་ལྟར་དེ་འདྲ་རེད་ཟེར་ཆོག་དམག་སྦྱོང་བྱེད་རྒྱུ་དེ་དང་འབྲེལ་བའི་ཐོག་ནས་དེ་ལོ་དུས་ད་བྱང་ཆིངས་སྒྲིག་འཛུགས་ནང་ལོགས་ཚོགས་མི་ངས་ནོར་མེད་ན་ད་ཕལ་ཆེར་32་ཡིན་ན་ད་ཅིག་ཡོད་བསམ་ཞུ། ད་བྱང་ཆིངས་སྒྲིག་འཛུགས་དང་ཡུ་རོབ་མཐུན་ཚོགས་རྒྱལ་ཁབ་གཉིས་དེ་ཚང་ཚང་ཡང་ཡུན་རིང་པོ་རེད་འགྲོ་དུས་དེ་གཉིས་ཀྱི་གྲངས་ཀ་དེ་ཚོ་བརྩིས་ཚེ་ཡང་མར་འཁྲུག་བསྡད་ཀྱི་འདུག་བ། དེ་གཉིས་ཀྱི་ཚོགས་པ་དེ་གཉིས་ན་ཡང་འདྲ་མཚུངས་ཤུགས་ཆེན་པོ་ཅིག་ཡོད་བསྡད་པའི་གི་རྒྱུ་མཚན། དེ་ཡིན་དུས་གང་ལྟར་ད་བྱང་ཆིངས་སྒྲིག་འཛུགས་དེ་གི་ཚོགས་མི་དེ་འདྲ་མང་པོ་ཡོད་དུས་དེ་ཚོ་གི་མཉམ་རུབ་ཀྱི་ཐོག་ནས་ཁོ་རང་ཚོ་གི་དམག་དཔུང་ད་དེ་ཚོ་མང་པོ་ཅིག་ད་རེས་ཀྱི་ནི་ཅིག་དམག་སྦྱོང་འདི་གི་ཁྲོད་ལ་མཉམ་ཞུགས་བྱས་པ་ཟེར་གི་རེད་བ། གང་ལྟར་དེ་འདྲ་གི་གནས་ཚུལ་ཐོན་བསྡད་པ་ཅིག་ཆགས་བསྡད་པ་དེ་འདྲ་རེད་འདུག་དེ་དམག་སྦྱོང་བྱེད་ས་གི་ས་ཆ་དེ་ག་ན་རེད་ཟེར་ཙམ་པ། ས་ཆ་དེ་འདྲ་ཡིན་ན་ད་ར་ཤི་ཡ་དང་ཕར་ཉེ་འགྲམ་ལ་ཡོད་པའི་གི་ཁོ་ཚོ་གི་ཚོགས་མི་ཕོ་ལན་ཌི་ལོ་ཡ་འདིའི་གི་ད་འདི་འདྲ་ལོ་ན་འགྲིག་མི་འགྲོ་བྱང་ཤར་མཚམས་ལ་ཟེར་ཡ་ཅིག་ཡོད་རེད་བ། ད་གང་ལྟར་དེ་ནང་ལ་ཨ་ནི་ཁོ་རང་ཚོ་གི་དམག་སྦྱོང་བྱས་པ་དང་ས་ཆ་འདི་གི་ཁུལ་ལ་སུ་ཝ་ཀི་གེབ་ལོ་ནས་དེ་འདྲ་ཅིག་ལོག་ཡོད་ས་རེད། ད་དེ་ར་ཤི་ཡ་དང་ཐད་ཀར་ཕར་ས་མཚམས་འབྲེལ་བསྡད་པ་ཟེར་གི་རེད་བ། གང་ལྟར་དེ་འདྲ་ཅིག་རེད་འདུག་དེ་ཡིན་ཙམ་པ་ད་རེས་ཁོ་རང་ཚོ་གི་དམག་སྦྱོང་བྱེད་ས་དེ་འདྲ་ཡིན་ན་ཡུ་རོབ་དཀྱིལ་མ་གི་རྒྱལ་ཁབ་གཞན་པ་དེ་འདྲ་གི་ནང་ལོགས་ལ་མ་ཡིན་པ། ཨ་ནི་དམིགས་བསལ་གྱི་ར་ཤི་ཡ་དང་ཐད་ཀར་ས་མཚམས་འབྲེལ་བའི་གི་ཨ་ནི་ཅིག་ཁོ་རང་ཚོ་གི་རྒྱལ་ཁབ་དེ་འདྲ་ནང་ལོགས་དམག་སྦྱོང་བྱེད་ཀྱི་དེ་འདྲ་ཡིན་ན་དཀྱིལ་ནས་ཁོ་རང་ཚོ་གི་དམག་དཔུང་གི་ད་ནུས་པ་དང་དེ་འདྲ་སྦྱོང་བརྡར་ག་ཚོད་གཏོང་ན་དེའི་ཚད་ཀྱི་ཡར་རྒྱས་འགྲོ་ཡག་གི་གནས་ཚུལ་ཐོན་བསྡད་ལ་མི་རེད། དེ་ཡིན་ཙམ་པ་དེའི་གི་དམིགས་ཡུལ་གཅིག་ཅན་གཉིས་པ་དེ་འདྲ་ཡིན་ན་ད་ར་ཤི་ཡ་དང་ཡུ་ཁུ་རེན་གཉིས་ཀྱི་དམག་འཁྲུག་དེ་འདྲ་ཡིན་ན་ད་རུང་གི་ཆི་ཟེར་གི་རེད་ཛ་དྲག་ཆེན་པོ་གི་ཐོག་ནས་འགྲོ་བསྡད་དུས། དེ་ནས་འདིའི་གི་ཁྲོད་ནས་ཨ་ནི་ཅིག་བྱང་ཆིངས་སྒྲིག་འཛུགས་ཀྱི་ཚོགས་མི་དེ་ནང་དང་འབྲེལ་བའི་གི་ཚོགས་མི་མང་པོ་ལ་ར་ཤི་ཡ་གི་ཉེན་ཁ་བཟོ་ཚུལ་གི་དེ་འདྲ་གི་གནས་ཚུལ་མང་པོ་ཐོན་ཡོང་དུས་ད་དེ་ཚོ་ལ་བརྡ་ལན་ཟེར་ཡ་ཅིག་ཡོད་རེད་བ། ར་ཤི་ཡ་ལ་ཕར་བརྡ་ལན་གང་ལྟར་དེ་འདྲ་གི་ཐོག་ནས་ཨ་ནི་ཅིག་དམག་གི་སྦྱོང་བརྡར་ཆེན་པོ་ཅིག་འགོ་བཙུགས་ཡོད་པ། མ་ཟད་པའི་གི་ད་བྱང་ཆིངས་སྒྲིག་འཛུགས་ནང་ལོགས་ཡིན་ན་ད་ཡག་རྙོག་དྲ་དྲག་མོ་ཅིག་འགྲོ་བསྡད་པ། ལྷག་པར་དུ་ཨ་མི་རི་ཀ་གི་ཡིན་ན་འཇར་མ་ནི་ནང་ལོགས་ནས་དམག་མི་5000་ཙམ་ཅིག་ཕྱིར་འཐེན་བྱེད་རྒྱུ་གི་གསལ་བསྒྲགས་བསྐྱངས་ཚར་ལེ་རེད། དེ་བཞིན་གི་ནི་ཅིག་ཨ་མི་རི་ཀ་གི་ཡིན་ན་ད་ཅིག་བྱས་ན་ཁོ་རང་ཚོ་རྦད་དེ་བྱང་ཆིངས་སྒྲིག་འཛུགས་ནས་ཅིག་ཕྱིར་ཐོན་སྲིད་པའི་གི་དེ་འདྲ་གི་གནས་ཚུལ་ཐོན་འོང་དུས་དེ་ནས་དེ་འདྲ་རེད་སོང་བ་ཡིན་ན་ད། ཅིག་ཁོ་རང་ཚོ་རང་འགུལ་གྱི་ཐོག་ནས་ཨ་ནི་ཅིག་རང་རྐྱ་འཕེར་བ་ཅིག་བཟོ་དགོས་པའི་གི་གནས་ཚུལ་ད་གླེང་སློང་བྱེད་མཁན་མང་པོ་ཡོད་བསྡད་པ་དང་། འགའ་རེ་ལོ་ན་ད་ཨ་མི་རི་ཀ་མཉམ་དུ་སྐད་ཆ་ཡག་པོ་བྱས་ནས་ཅིག་མུ་མཐུད་ནས་ཨ་མི་རི་ཀ་དང་མཉམ་ཞུགས་བྱེད་ཀྱི་ཟེར་ནས་བཤད་བསྡད་ལེ་རེད། འགའ་རེ་གི་ལོ་ན་ཨ་མི་རི་ཀ་ཐོན་སོང་བ་ཡིན་ན་གནད་འགག་ཡོད་མ་རེད། དེ་ནས་ང་རང་ཚོ་རང་རྐྱ་འཕེར་བ་བཟོ་དགོས་ཟེར་ནས་ད་གང་ལྟར་བྱང་ཆིངས་སྒྲིག་འཛུགས་ནང་ལོགས་ལ་དེ་འདྲ་གི་ཆི་ཟེར་གི་རེད་ཁོ་རྩོད་གླེང་ལ་མང་པོ་ཆགས་བསྡད་པའི་གི་དེ་འདྲ་གི་གནས་ཚུལ་ཡིན་དུས། ད་དེ་འདྲ་གི་རྒྱུ་མཚན་ལ་བརྟེན་ནས་ཨ་ནི་ཅིག་རང་བཞིན་གྱི་ད་རེས་ཀྱི་དམག་སྦྱོང་འདི་འབྲེལ་བ་ཆགས་བསྡད་པ་ཟེར་གི་རེད་བ། གང་ལྟར་དེ་འདྲ་གི་གནས་ཚུལ་ཐོན་བསྡད་པ་ཅིག་ཆགས་བསྡད་འདུག་དེ་ནས་གནས་ཚུལ་གཉིས་པ་དེ་ཅི་ཡིན་ཟེར་དུས་ཙམ་པ། གནས་ཚུལ་གཉིས་པ་དེ་འདྲ་ཡིན་ན་གོང་ཞུས་ཏག་ཏག་ར་ཤི་ཡ་གིས་ཡུ་ཁུ་རེན་གྱི་ས་ཆ་གསར་པ་ཅིག་བཙན་བཟུང་བྱས་ཚུལ་བཤད་པ་ཟེར་གི་རེད་བ། དེ་འདྲ་རེད་དེ་ཆ་དེ་ས་ཆ་འདི་འདྲ་ཡིན་ན་ད་ལྟ་ཁོ་གཉིས་བར་དུ་འགྲོ་བཞིན་པའི་གི་དམག་འཁྲུག་ད་ལྟ་དམག་འཁྲུག་གི་མདུན་ངོས་ས་ཆ་ཡོད་རེད་བ། ད་དེ་ཚོ་གི་ནང་ནས་བཤད་ན་ཧ་ཅང་ཧ་ཅང་གི་བཙན་ས་གལ་ཆེན་དེ་འདྲ་ཅིག་ཡིན་པ་ཟེར་གི་རེད་བ། དེ་འདྲ་གི་གནས་ཚུལ་ཐོན་བསྡད་པ་ཅིག་རེད་འདུག་དེ་ཡིན་དུས་ར་ཤི་ཡ་གིས་བཤད་སྲོལ་བྱས་པ་ཡིན་ན་ས་ཆ་འདི་ཨ་ནི་ད་ 2025་ཕལ་ཆེར་ད་དེ་འདྲའི་ནང་ལོགས་ནས་འགོ་བཙུགས་ནས་དེ་ནས་ས་ཆ་འདི་ཁོ་གཉིས་བར་དུ་དམག་རྒྱག་ས་གི་དམིགས་བསལ་གྱི་ཆགས་བསྡད་པ་རེད། དེ་སུ་ནི་ས་ཁུལ་ཟེར་ཡ་དེ་རེད། ད་དེ་ནང་ལོགས་ལ་ཡོད་པའི་གི་མི་རོ་ཕོ་ཡེ་ལོ་ཡ་དེ་འདྲ་གི་ས་ཆ་ཅིག་ཡོད་ས་རེད། ད་དེ་ཁོ་རང་ཚོ་གི་བཙན་བཟུང་བྱས་ཟིན་པའི་གི་དེ་འདྲ་གི་གནས་ཚུལ་ཐོན་བསྡད་པ་རེད་འདུག་ཡིན་པ་ཡིན་ནའི་ཡུ་ཁུ་རེན་གྱི་བཤད་སྲོལ་བྱས་པ་ཡིན་ན་ཨ་ནི་ར་ཤི་ཡ་གི་བཤད་རྒྱུ་དེ་ཏག་ཏག་ཅིག་མ་ཡིན་ཚུལ། ད་ལྟ་ཡིན་ན་ཆི་ཟེར་དགོས་རེད་གོ་ཅིག་ས་ཆ་མི་རོ་ཕོ་ཡེ་ལོ་ཡ་འདི་ཤོར་མེད་ཚུལ་གི་གང་ལྟར་དེ་འདྲ་གི་གནས་ཚུལ་བཤད་བསྡད་པ་ཅིག་ཆགས་བསྡད་པ་དེ་འདྲ་ཅིག་རེད་དེ་ཤག་ཡིན་པ་ཡིན་ནའི་ཨ་ནི་སྤྱི་ཡོངས་ནས་བལྟས་པ་ཡིན་ན་ཨ་ནི་ཅིག་དམག་རྒྱག་ས་གི་ས་གི་ཐོག་ནས་མདུན་ངོས་ཀྱི་ཡིན་ན་ར་ཤི་ཡ་གི་ཨ་ནི་ཅིག་དཔུང་འཇུག་ཇེ་ཆེར་འགྲོ་གི་ཡོད་པའི་གི་གནས་སྟངས་འདྲ་ཅིག་རང་བཞིན་གྱི་ཆགས་བསྡད་པ། དེ་ནས་ད་ཡུ་ཁུ་རེན་ཆ་མཚོན་པ་ཡིན་ན་ཁོ་རང་ཚོ་གི་འཕུར་གྲུ་དང་དེ་འདྲ་གི་ནུས་པ་ཡིན་ན་སྔར་དང་མ་འདྲ་བ་གི་དམིགས་བསལ་གྱི་ཆགས་ནས། འདི་གི་ད་ར་ཤི་ཡ་གི་སྣུམ་གྱི་ལྟེ་གནས་དང་བཟོ་གྲྭ། དེ་བཞིན་གྱི་ཨ་ནི་ཅིག་སྣུམ་ཁུ་ཉིན་གྱི་གྲུ་གཟིངས། ད་དེ་ཚོ་ལ་ཡིན་ན་ཨ་ནི་ཅིག་སྔར་ལས་ཀྱང་ཚབས་ཆེ་ཟིག་གི་གཏོར་རྒོལ་ཚབས་ཆེན་གཏོང་ཐུབ་ཡོད་པའི་གི་དེ་འདྲ་གི་གནས་ཚུལ་རེད་འདུག་རེད། དེ་ཡིན་ཙང་མ་ད་དེ་ཚོ་གི་ཐོག་ནས་བཤད་ན་ཡུ་ཁུ་རེན་དེ་སྔར་ལས་ཀྱང་ཨ་ནི་ཅིག་དམག་གི་སྟོབས་ཤུགས་དེ་འདྲ་ཡིན་ན་ཇེ་ཆེར་སོང་བའི་གི་གནད་དོན་འདྲ་ཅིག་ཆགས་བསྡད་པ་རེད་དེ། ཡིན་པ་ཡིན་ནའི་ས་ཐོག་ནས་བཤད་པ་ཡིན་ན་ཨ་ནི་ད་རུང་ཅིག་ཡུ་ཁུ་རེན་གི་ཆི་ཟེར་དགོས་རེད་གོ་ཅིག་ར་ཤི་ཡ་ལ་ཁ་གཏད་དེ་ཙམ་ཅིག་བཅག་ཐུབ་ཀྱི་མེད་པ། ར་ཤི་ཡ་གི་མུ་མཐུད་ནས་ཅིག་ས་ཆ་མང་པོ་བཟུང་གི་ཡོད་པའི་གི་དེ་འདྲ་གི་གནས་ཚུལ་ཐོན་བསྡད་པའི་ཅིག་ཡིན་དུས་དེ་ད་ཆི་ཟེར་དགོས་རེད་གོ་ཅིག་ར་ཤི་ཡ་གི་བཤད་པ་དེ་ཆི་ཟེར་དགོས་རེད་གོ་ཅིག་ཅིག་བཤད་ན་ཡིན་སྲིད་པའི་འདྲ་ཅིག་གནད་དོན་འདྲ་ཅིག་ཆགས་བསྡད་པ་དེ་འདྲ་ཅིག་རེད་དེ། ཡིན་པ་ཡིན་ནའི་ད་ལྟ་ཡུ་ཁུ་རེན་གྱི་ཡིན་ན་ཨ་ནི་དེ་ངོས་ལེན་བྱས་མེད་པ་ཟེར་དགོས་རེད་པ། གང་ལྟར་དེ་འདྲ་གི་གནས་ཚུལ་ཐོན་བསྡད་པ་ཅིག་ཆགས་བསྡད་པ་དེ་འདྲ་ཅིག་རེད་འདུག་དེ་ཙམ་མ་ཟད་པའི་གི་ད་ལྟ་ཁོ་གཉིས་ཀྱི་དམག་གི་མདུན་ངོས་ས་ཆ་ཡོད་རེད་པ། ད་དེ་ཚོ་གི་ཐོག་ལ་ཡིན་ན་ར་ཤི་ཡ་གི་ད་ཁོ་རང་ཚོ་གི་དམག་མི་མི་གི་ཚབ་ཏུ་ལས་དེང་རབས་ཀྱི་བཟོས་པའི་གི་འཕྲུལ་ཆས་དེ་འདྲ་བེད་སྤྱོད་གཏོང་ནས་དེ་ནས་དམག་འཐབ་བྱེད་ཀྱི་ཡོད་པ་ཟེར་གི་རེད་པ། དེ་འདྲ་རེད་དེ་ཆ་དཔེ་འདྲ་ཆ་བཞག་ན་མི་ནང་བཞིན་གི་ད་འཕྲུལ་རིག་བཟོས་བཞག་རྒྱུ་ robotic system ལོ་ཡ་དེ་འདྲ་གི་བེད་སྤྱོད་གཏོང་ནས་འདི་ནང་ལོགས་ནས་ཡིན་ན་UGV ལོ་ནས་ unmanned ground vehicles ལོ་ན་ད་དེ་འདྲ་བེད་སྤྱོད་གཏོང་ནས་ཨ་ནི་མི་ཁོ་རང་མི་དགོས་ཡག་གི་ཕ། ད་དེང་རབས་ཀྱི་མི་བཟོས་བཅོས་རིག་གི་འདྲ་མི་འདྲ་གྲངས་མང་ཅིག་བཟོ་ནས་ཨ་ནི་ད་རླངས་འཁོར་དེ་འདྲའི་འགའ་རེ་ལ་མི་མ་རྩ་མི་དགོས་ཡ་ཁོ་རང་ཁོ་རང་གཏོང་འགྲོ་ཡ་གི་དེ་འདྲ་གི་གནས་ཚུལ་ཐོན་བསྡད་ལ་མེད་རེད། དེ་ཡིན་ཙང་པ་དེ་འདྲའི་ནང་བཞིན་ཁོ་རང་ཚོ་གི་ཨ་ནི་ཅིག་དེ་འདྲའི་བཟོས་ནས་དེ་ཚོ་རིགས་དེ་ཨ་ནི་ཅིག་དམག་གི་མདུན་ངོས་ཀྱི་ས་ཆ་དེ་ཚོ་ལ་འགྲོ་ནས་ཨ་ནི་འདིའི་གི་ལྗིད་ཚད་ཀྱི་ཐོག་ནས་བཤད་པ་ཡིན་ན་ཧ་ལས་པ་གི་ཆེན་པོ། ཆི་ཟེར་དགོས་རེད་གོ་ཅིག་ད་གོ་མཚོན་དེ་འདྲ་གི་རིགས་དཔེ་ལྗིད་ཚད་ཆེན་པོ་ཁུར་ཐུབ་ཀྱི་ཡོད་པའི་གི་གནས་ཚུལ་འདུག་ལྗིད་ཚད་ཀྱི་ཐོག་ནས་བཤད་ན་ཀི་ལོ་གི་རམ་300་ལྷག་ཟེར་གི། དེ་ནས་ཁོ་རང་ཚོ་གི་དམག་གོ་མཚོན་དེ་འདྲ་ཁུར་ནས་དེ་འདྲ་བཤད་གི་འདུག་དཔེ་འདྲ་ཆ་བཞག་ན་ཁ་ཡར་ལོ་ཡ་ད་དེ་འདྲའི་འཕྲུལ་ཆས་དེ་འདྲ་ཡོད་ས་རེད། དེ་འདྲའི་ད་སྔར་ལས་ཀྱང་ལྷག་ཟེར་གི་ཇེ་མང་མང་ཨ་ནི་ར་ཤི་ཡ་གི་བེད་སྤྱོད་བྱེད་གི་ཡོད་པ་མ་ཟད་པའི་གི་ཨ་ནི་འཕུར་གྲུ་ཡིན་ན་དེ་བཞིན་གི་ད་སྔར་དང་མ་འདྲ་བ་གི་དམིགས་བསལ་གི་དམག་གི་ས་ཐོག་འདི་ཚོ་ལ་བེད་སྤྱོད་གཏོང་ནས་དམག་མི་གི་ཚབ་ཏུ་ལ་ད་དེ་ཚོ་གི་རིགས་དཔེ་མི་སྲིད་གི་བེད་སྤྱོད་ཆེན་པོ་གཏོང་གི་ཡོད་པ་སྔར་དང་མ་འདྲ་བ་ཟེར་གི་དེ་འདྲ་ཅིག་ཆགས་ཏེ། དཔེ་འདྲ་ཆ་བཞག་ན་འཕུར་གྲུ་གི་རིགས་ཡིན་ན་FPV ལོ་ཡ་ད་དེ་ཚོ་ཡིན་ན་ཨ་ནི་ཅིག་གོང་ཆུང་ཆུང་བྱས་བེད་སྤྱོད་བྱེད་ཡ་སྟབས་བདེ་པོ། དེ་ནི་ནུས་པ་ཆེན་པོ། ཨ་ནི་ས་ཐོག་ཏུ་དེ་འདྲ་གི་ཐོག་ནས་ཕར་ཕྱོགས་དགྲ་བོ་གི་ཅིག་གབ་ཡིབ་བྱས་ནས་དེ་འདྲ་གི་གནས་ཚུལ་ཡོད་པ་ཡིན་ན་དེ་ཚོ་ཚང་མ་ཨ་ནི་ཅིག་ལམ་སང་ངོས་འཛིན་ཐུབ་རྒྱུ། དེ་ནི་གཏོར་རྒོལ་ཚབས་ཆེན་གཏོང་ཐུབ་རྒྱུ། དེ་ཚོ་གི་མཉམ་དུ་ལ་འབར་མདེལ་ཁུར་ནས་དྲག་རྒོལ་བྱེད་ཀྱི་ཟེར་གི་རེད་པ། ད་གང་ལྟར་དེ་འདྲ་གི་གནས་ཚུལ་ཐོན་བསྡད་པ་ཅིག་ཆགས་འདུག་དེ་ཡིན་ཙང་གནས་ཚུལ་དེ་འདྲ་རྒྱལ་ཁབ་གནས་ཚུལ་སོགས་ང་ཚོ་ཉག་ད་ལྟ་ཡང་ལོག་ཤོང་རྒྱུ་དང་གནས་གསར་པ་ཤེས་རྒྱུ་གི་རིགས་ཏན་ཏན་ཡོད་རེད་བསམ་གི་འདུག་འོ་དེ་འདྲ་ཡིན། ཐུགས་རྗེ་ཆེ།